ཆོས་དབྱིངས་ཀྱི་ཕོ་བྲང་དུ། ཆོས་སྐུ་ཐམས་ཅད་ལྷུན་གྱིས་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་བྱུང་། རྩ་བའི་བླ་མ་ལ་གསོལ་བ་འདེབས། རེད་ད། ཀུན་བཟང་རྣམ་པའི་ཞལ་ལུང་གི་ནང་ནས་ཕྱིའི་སྔོན་འགྲོ་ནང་གི་སྔོན་འགྲོ་གཉིས་ཡོད་པའི་ནང་ནས་ཕྱིའི་སྔོན་འགྲོ་དེ་ཡོད་པའི་ཁོང་གིས་གསུངས་ཟིན། ནང་གི་སྔོན་འགྲོ་གི་ཕལ་ཆེར་ད་ནང་གི་སྔོན་འགྲོ་ནང་ནས་དང་པོ་སྐྱབས་འགྲོ། དེ་ནས་སེམས་བསྐྱེད། མཎྜལ། ཡིག་བརྒྱ། བླ་མའི་རྣལ་འབྱོར་ལྔ་ཡོད་པའི་ནང་ནས་ད་ལྟ་དང་པོ་སྐབས་སུ་བབ། དང་པོ་དེ་ད་ཕལ་ཆེར་མཇུག་བསྡུ་འགྲོ་ཡོད་རེད། དེ་ཡིན་དུས་གང་ལ་ནང་གི་སྔོན་འགྲོ་འདི་དཔེ་གནད་འགག་ཆེན་པོ་རེད། སོ་སོའི་གི་མི་ཚེ་གཅིག་ནང་ལོགས་ལ་ཉམས་ལེན་བྱེད་ཀྱི་ཡིན་ན་ཡང་། ཆ་ཚང་ལ་མ་ནོར་བ་ཆ་ཚང་ཞིག་དེའི་ནང་ལ་འདུས་བསྡད་ཡོད་རེད། གཞན་དག་ག་གེ་མ་བྱུང་ནའི། འོ་དེ་ནང་གི་སྔོན་འགྲོ་དེ་གའི་དེ་དཔྱིས་ཕྱིན་པ་ཅིག་ཡང་དག་པ་ཅིག་སོ་སོ་ཉམས་ལེན་བྱེད་ཀྱི་ཡིན་ན། ཚེ་འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཡོད་དེ་འགན། ལྷག་པར་དུ་ཡང་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ཡས་འོ་ད་ག་རང་ནས་ཐོབ་ཡས་ཡོད་རེད། བླ་མེད་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་ཡང་ད་ག་རང་ལ་འཇུག་ཡས་ཡོད་རེད། དེ་ལས་ལྷག་ག་གཞན་དག་དགོས་ཡས་ཁོ་རང་ཡོད་མ་རེད། ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། ད་ཤུགས་ཆེན་པོ་ཞིག་སྐད་ཆ་ལབ་པ་ཡིན་ན་ནི་ག་རེ་ཟེར་དགོས་རེད། གནས་ལུགས་དེ་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་ཡས་ཀྱི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཕུང་84000་འདི་གའི་ཆ་ཚང་ཤེས་དགོས་རེད། དེ་གའི་མ་ཤེས་ན་ནི་ཐར་པ་ལ་སླེབས་ཐུབ་མ་རེད། ཐར་པའི་ས་ལ་སླེབས་པར་བྱེད་པ་ལ་རང་གི་རྒྱུད་ལ་སྟོང་ཉིད་བདག་མེད་རྟོགས་པའི་ཤེས་རབ་དེ་མ་རྟོགས་ཀྱི་བར་དུ་ཐར་པ་ལ་སླེབས་ཡས་ཁོ་རང་གཞན་དག་ཐབས་ཤེས་གཞན་དག་གང་ཡང་ཡོད་མ་རེད། དེ་ཡིན་དུས་གང་དེ་རྟོགས་པར་བྱེད་ཡས་ཀྱི་ཐབས་ཤེས་ལ་གནས་ལུགས་དོན་དག་འདིའི་ནང་ལ་ཕྱིའི་སྔོན་འགྲོ་ནང་གི་སྔོན་འགྲོ་ཟེར་མཁན་དེ་ཚོ་དོན་དག་དེ་ཚོ་དཔྱིས་ཕྱིན་པ་ཡང་དག་པ་ཤེས་ཡས་ཐབས་ཤེས་བཏང་དགོས། ཐབས་ཤེས་བཏང་ནས་སོ་སོའི་གི་ཉམས་ལེན་དངོས་གནས་རང་དཔེ་སྙིང་ཁོང་རུས་པའི་གཏིང་ནས་བྱེད་དགོས་རེད་མ་གཏོགས། དེ་ཡང་སོ་སོ་གཅིག་པོ་མ་ཡིན་མཁན། མཐའ་ཡས་པ་སེམས་ཅན་འདི་དེ་ག་ཚོད་ཅིག་ཡོད་རེད། འདི་གའི་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་གྱི་ཡོད་མ་རེད། དེ་ཚོའི་ཆེད་དུ་ངས་ཅིག་བྱེད་ཨེ་ཐུབ། བྱེད་ཨེ་ཐུབ་ན་བསམ་བསམ་འདྲ་བྱེད། ཡང་ན་ངས་ཏན་ཏན་ངས་སེམས་ཅན་ལ་ཕན་པའི་ཆོས་ཅིག་བྱེད་ཀྱི་ཡིན་བསམ་པའི་ཀུན་སློང་བཟང་པོ་ཞིག་བྱས་ནས་འདི་ཉམས་ལེན་བྱེད་ཀྱི་ཡིན་ན། འོ་ད་འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཡོང་ཡ་དེ་ད་ག་རང་རེད། འདི་ལ་ལ་གཞན་ག་གེ་བྱེད་དགོས་དོན་ཡོད་མ་རེད། དེ་ཡིན་དུས་གང་ད་ཁ་སང་ང་ཚོ་སྐྱབས་འགྲོ་གི་སྐོར་འདི་གི་དེ་ཕལ་ཆེར་བཤད་ཚར་ཡོད། སྐྱབས་འགྲོ་ཟེར་མཁན་དེ་སྐྱབས་འགྲོ་ལ་གལ་ཆེ་ཤོས་ཅིག་ག་རེ་དགོས་འདུག་ཟེར་ན་དད་པ། ཡིད་ཆེས་པའི་དད་པ་དེ་ཡང་དག་པ་ཅིག་དགོས་ཀྱི་རེད། སྐྱབས་སུ་འགྲོ་སའི་ཡུལ་དེ། སྐྱབས་ཡུལ་དེ་དཀོན་མཆོག་གསུམ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ནས་ཡར་ཚུར་ཕྱིན་སོང་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཀྱི་ཡིན་ན་ནི། དེ་ནས་བླ་མ་ཡི་དམ་མཁའ་འགྲོ། ད་དུང་དེ་ལས་ཀྱང་མཐོ་བ་བསམ་བཏང་གི་ཡིན་ན་ནི། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། འོ་དེ་ཚོ་ལ་སྐྱབས་སུ་འགྲོ་དགོས་རེད། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ་ཟེར། ཁ་སང་ང་ཚོ་ཚིགས་བཅད་འདི་གི་འགྲེལ་བཤད་བརྒྱབ་རེད། འོ་དེ་རྩ་རླུང་ཐིག་ལེ་རང་བཞིན་དུ་གྲུབ་བསྡད་མཁན། དེ་ཡང་སོ་སོ་ད་ག་རང་གི་ནང་ལ་ཆ་ཚང་ཚང་བསྡད་མཁན་ཅིག་རེད་དེ། དོན་དག་ག་རེ་ཟེར་གྱི་འདུག་འདིའི་ནང་ལ་རིག་པ་བྱང་ཆུབ་ཀྱི་སེམས་འདི་སོ་སོའི་རྒྱུད་ལ་ཡོད་ཀ་རེད། འདི་ཡོད་པ་འདི་ང་ཚོས་རྟོགས་ཐུབ་ཀྱི་ཡོད་མ་རེད། འདི་རྟོགས་ཡས་ཀྱི་ཐབས་ཤེས་ལ་ཏོག་ཙམ་དད་པ་དེ་ཚོ་བརྟན་པོ་ཞིག་བྱེད་ཀྱི་ཡིན་ན། ཏན་ཏན་འདི་ངོ་འཕྲོད་ཀྱི་རེད། ངོ་འཕྲོད་ཀྱི་ཡོད་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གདམས་ངག་འདི་ཡང་འོ་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ནང་ལ་ཡོད་རེད། ད་དེ་ན་ང་ཚོ་ནང་གི་སྔོན་འགྲོ་དེ་གའི་དེ་མང་ཆེ་བ་དེ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟར་དུ་བྱས་ནས་བཤད་ཀྱི་ཡོད་རེད། འདུག་ཅིང་ད་ཁ་སང་ཕལ་ཆེར་དེ་མཇུག་བསྡུ་བ་ལ་ཕལ་ཆེར་ང་ཚོ་བཤད་ཚར་བ་ཡིན་བསམ་བསམ་འདྲ་ཅིག་འོ་རེད། དོན་དུ། ཞི་རྒྱས་དབང་དྲག་ཞི་བ་རྒྱས་པ་དབང་དྲག་པོ། ལས་བཞི་ཟེར་གྱི་འདུག་བ། དེ་འདྲ་ཅིག་དྲག་པོའི་གི་རྣམ་གཞག་འདི་གའི་ཐམས་ཅད་དེ་དཔེར་ན་བསྒྲལ་བ་བསྒྲལ་མཆོད་བྱེད་དེ་འདྲ་ཡོད་རེད། འོ་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་ཉམས་དང་རྟོགས་པ་གང་ཡང་མེད་དེ་འགན། དབང་ལུང་གང་ཡང་ཚང་མེད་ནས་ད་དུང་ཡང་དྲག་པོའི་ལས་དེ་འདྲ་མང་པོ་བརྩམ་གྱི་ཡིན་ན། སྐབས་ཐོབ་དེ་ལ་ཅིག་ཕན་ཡག་དཀའ་བོ་ཅིག་ཡོད། ཅིག་ཕན་བདེ་འགན་སོགས་འདྲ་ཅིག་ཡོང་མདོག་ཁ་པོ་རེད། ཡིན་ན་ཡང་ཕུགས་ལ་འདི་གི་གནོད་ཀྱི་རེད་མ་གཏོགས་སོ་སོ་ལ་ཕན་ཡོད་མ་རེད། དམར་མཆོད་བྱས་པ་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཐུགས་མཉེས་ཀྱི་རེད་པས། མཉེས་ཀྱི་མ་རེད་གསུངས་པ་ད། འོ་ན་དེ་འདྲས་ལ་ཕར་དམར་མཆོད་བྱེད་ཡོང་དུས་སྒང་ལ་གནས་སྐབས་ཀྱི་དེ་དུས་སྒང་ལ་འོ་དེ་ཕན་པ་འདྲ་བོ་ཞིག་ཡོང་གི་ཡོད་རེད། དེ་ག་རེ་དམར་མཆོད་ཟ་ག་ཡོང་མཁན་དམར་མཆོད་དེ་ཚོ་ལ་ཕར་ལོངས་སྤྱོད་མཁན་དེ་སུ་རེད། ནག་པོའི་ལྷ་ཚོགས་དེ་ཚོ་རེད་དེ། ནག་པོའི་གི་དེ་ནི་འདྲེ་དང་གདོན་དང་། ཨ་ད་ག་ཟེར་རེད། བདུད་ཟེར་ཡ་དང་དེ་འདྲའི་རང་བཞིན་གྱི་འཁོར་ནས་དེས་ད་ལོངས་སྤྱད་ནས་བསྡད་ཀྱི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ཡོང་མ་རེད། རྒྱུ་མཚན་དེ་ཡི་ཕྱིར་གནས་སྐབས་དེ་འདྲ་བྱས་པས་ནས་ཕུགས་ལ་སོ་སོ་ལ་གནོད་རྐྱང་མ་གཏོགས་ཡོད་མ་རེད། མར་ཐེངས་འགས་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ཁྲིད་ཡས་ཀྱི་ལམ་ཅིག་རེད་མ་གཏོགས། འདི་གི་རྐྱེན་བྱས་ནས་སོ་སོ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་ཐུབ་ཡ་ཡོད་རེད་པས། ཡོད་མ་རེད་གསུངས་རེད། ད་འོ་ན་སྐྱབས་སུ་འགྲོ་གི་ཡིན་ན་སྐྱབས་སུ་འགྲོ་སའི་གི་ཡུལ་དེ་ཡང་དག་པ་དེ་སུ་རེད། བླ་མ་སངས་རྒྱས་ཆོས་དགེ་འདུན་ད་དེ་གི་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ལ་སྐྱབས་སུ་བཅོལ་གི་ཡོད་ན་བླ་མ་ཡང་དཀོན་མཆོག་གསུམ་པོ་དེ་རེད། ཡི་དམ་ཡང་དཀོན་མཆོག་གསུམ་པོ་དེ་རེད། སྲུང་མ་བླ་མ་ཡི་དམ་མཁའ་འགྲོ་ཡང་དཀོན་མཆོག་གསུམ་པོ་དེ་རེད། སྲུང་མ་དེ་ཚོ་ཡང་དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་ལས་ལྷག་ག་ཅིག་སྲུང་མ་ཡོད་མ་རེད་གསུང་གི་རེད། སྲུང་སྐྱོབ་ཅིག་སོ་སོ་འདི་ཕྱི་གཉིས་ལ་སྲུང་སྐྱོབ་མཛད་མཁན་དེ་དཀོན་མཆོག་གསུམ་ལས་ལྷག་ག་ཅིག་སྲུང་སྐྱོབ་བྱེད་མཁན་ཡོད་མ་རེད། དེ་མ་ཡིན་གྱི་འཇིག་རྟེན་པའི་ལྷ་ཚོགས་སོགས་འདི་འདྲའི་ཅིག་སྲུང་མ་འཇིག་རྟེན་པའི་ལྷ་འཇིག་རྟེན་ལས་འདས་པའི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནི་སྲུང་མའི་སྐུ་གཟུགས་སུ་སྤྲུལ་བསྡད་མཁན་མ་གཟའ་དམ་གསུམ་ལ་སོགས་པ་དེ་འདྲ་ཡིན་ན་ནི་དེ་ཚོ་ནི་སངས་རྒྱས་དངོས་རེད། འོ་ད་དེ་འདྲའི་རིགས་དེ་འདྲ་མ་ཡིན་གྱི་འཇིག་རྟེན་པའི་ལྷ་ཚོགས་ཁོ་རང་འཇིག་རྟེན་འདི་ནས་ཐར་ཡོད་མ་རེད། ད་དེ་ཚོ་སྲུང་མ་དེ་ཚོ་ལ་རྩ་ཆེན་པོ་བརྩིས་དེ་ལ་ཕར་སྐྱབས་བཅོལ་བ་བྱས་སོང་ན་ནི། ཕན་ལས་གནོད་ཆེ་བའི་ཉེན་ཁ་ཡོད་རེད་གསུང་གི་རེད། རྒྱུ་མཚན་དེ་ཡི་ཕྱིར་སྲུང་མ་ཡང་དག་པ་སྲུང་སྐྱོབ་མཛད་མཁན་དེ་ཡང་སངས་རྒྱས་ཆོས་དགེ་འདུན་ལས་ལྷག་ག་ཅིག་གཞན་སྲུང་སྐྱོབ་བྱེད་མཁན་སུ་གཅིག་ཡོད་མ་རེད། ང་ཚོས་དེ་འདྲ་བྱེད་ཀྱི་ཡོད་མ་རེད། སངས་རྒྱས་ཆོས་དགེ་འདུན་སྐུ་གསུང་ཐུགས་དེ་དེ་འདྲས་ཅིག་མདུན་དེ་བཞག་ཡོང་དུས་སྒང་ལ་དགོན་པ་ལ་མཇལ་ཁ་འགྲོ་དུས་སྒང་ལ་དེ་ཚོ་ལ་ཅིག་ལྟ་ལྟ་ལྟ་ཡོག་ཅག་ཅིག་ལག་པར་ཐལ་མོ་སྦྱར་དུ་བྱས་མིག་དེ་བཙུམ་བཙུམ་བྱས་ནས་ཏིག་ཙིག་འགྲོ་བཞག་རེད། ཕུལ་ཡས་ར་བྱས་ནས་ཆུང་ཆུང་ར་ཅིག་ཕུལ། དེ་མ་ཕྱིན་སྒོམ་ཆུང་འདྲ་བ་དང་སྲུང་མ་གསོལ་ཁ་བཏང་ས་དེ་ཁ་ཐུག་སླེབས་དུས་འོ་ད་དེ་ཞེ་པོ་དགའ་རེད། དེ་ནི་རྡབ་རྡབ་སིག་སིག་དེ་ན་ག་ཚོད་ཕུལ་ཡས་ནས་དེ་ཕུལ། ཞེ་པོ་དགའ་ཡིན་ན་ཅིག་གི་སོ་སྲུང་མ་དེ་ལ་རྩ་ཆེན་པོ་ཞིག་བརྩིས། སྲུང་མ་དེ་གང་ལྟར་སངས་རྒྱས་ཆོས་དགེ་འདུན་གྱི་ད་དེ་འོག་མ་མ་འོག་མ་དེ་ཚོ་རེད་བ། ད་དེ་ལ་སྐྱབས་རྩ་ཆེན་པོ་བརྩིས་དེ་དེ་འདྲའི་ལ་མགོ་འཐོམ་ནས་བསྡད་ཀྱི་ཡོད་རེད། དོན་ངོ་མ་སྲུང་མ་དེ་ལ་དེ་ང་ཚོ་ག་གེ་བརྩི་གི་ཡོད་མ་རེད་གསུངས། དེ་འདྲ་བྱས་ནས་སོ་སོ་ལ་ད་ཕན་ཡ་ད་ཕར་བཞག་ད་ད་དུང་གནོད་ཡའི་ཉེན་ཁ་དེ་འདྲ་འདུག་བ། རྒྱུ་མཚན་དེ་ཡི་ཕྱིར་ད་ཁ་སང་འདི་འདྲའི་སྐོར་ལ་ཏོག་ཙམ་ཅིག་ཕྱིན་སོང་། འདི་ཡིན་ཙང་ད་ཁ་སང་འདི་མཚམས་འདི་ནས་ཤོག་ལྷེ་རྐང་ལན་གཅིག་གཉིས་ཅིག་གི་སྒང་ལ་ཡ། དེ་བས་བློ་གཏད་དཀོན་མཆོག་གསུམ་ལ་བཅོལ། འདི་ཐོབ་སོང་འདུག་བ། དེ་བས་བློ་གཏད་དཀོན་མཆོག་གསུམ་ལ་བཅོལ། རྒྱུད་ཞི་ཞིང་དུལ་བའི་བླ་མ་དང་། སེར་མོ་བ་བོས་ནས་སྐྱབས་འགྲོ་འབུམ་སྡེ་རེ་བསགས་བཅུག་ན། སྲུང་བ་ལ་ཡང་དེ་ལས་ལྷག་པ་མེད་དེ། དཀོན་མཆོག་གི་སྐྱབས་འོག་ཏུ་ཡང་ཚུད་ཀྱི་རེད་གསུངས་ཏེ། དེ་ཙང་སོ་སོ་བློ་གཏད་ས་དེ་སུ་ལ་བློ་གཏད་དགོས་རེད། སྐྱབས་བཅོལ་ས་དེ་སུ་ལ་སྐྱབས་བཅོལ་དགོས་རེད། དཀོན་མཆོག་གསུམ་ལ་བློ་གཏད། དཀོན་མཆོག་གསུམ་ལ་སྐྱབས་བཅོལ། འདི་དཀོན་མཆོག་གསུམ་དེ་བསླུ་བ་མེད་པ་རེད། འདི་མགོ་སྐོར་བཏང་གི་མ་རེད། འདི་གནོད་གི་མ་རེད། དོན་དག་དེ་རེད་ད། རྒྱུད་ཞི་ཞིང་དུལ་བའི་བླ་མ་ཟེར་དུས་ཀ་བླ་མ་དང་ད་གྲྭ་པ་བླ་མ་དེ་ཚོ་གདན་འདྲེན་ཞུ་ཡོང་དུས་སྒང་ལ་གྲྭ་པ་བླ་མ་ག་འདྲས་གདན་འདྲེན་ཞུ་དགོས་རེད། དཔེ་ཞི་ཞིང་དུལ་བ་ཉམ་ཆུང་ཡ་རབས། དཔེ་དྲག་ལས་བྱེད་མཁན་དཔེ་མི་སྲིད་དྲག་པོ་ང་རྒྱལ་ཆེན་པོ་དེ་འདྲས། འོ་དེ་འདྲས་གདན་འདྲེན་ཞུ་དགོས་མ་རེད་གསུངས་འདུག་སྟེ། དོན་དུ་ག་རེ་རྒྱུད་ཞི་ཞིང་དུལ་བའི་བླ་མ་དང་སེར་མོ་བ་དེ་འདྲས་བོས་ནས་སྐྱབས་འགྲོ་འབུམ་སྡེ་རེ་བསགས་བཅུག་ན། འོ་དེ་གི་སྲུང་སྐྱོབ་མཛད་ན་དེས་སྲུང་སྐྱོབ་མཛད་ཀྱི་རེད་གསུངས་དང་། ཡིན་གཅིག་མིན་གཅིག་དེ་དྲག་པོའི་ལས་དེ་འདྲས་བྱས་འདྲེ་ཆོས་དེ་འདྲས་འདྲ་མ་འདྲ་བྱས་རྒྱབ། སོད་སོད་རྒྱོབ་རྒྱོབ་དེ་འདྲས་ཁ་སང་ཡི་གེ་ན་སོད་སོད་རྒྱོབ་རྒྱོབ་ཡ་ཡ་རྒྱོབ་རྒྱོབ་ཟེར། ད་དེ་འདྲས་ཀྱི་ཉེན་ཁ་ཚ་པོ་དེ་འདྲས་སྔགས་དེ་འདྲས་བགྲང་བྱས་པའི་དྲག་ལས་དེ་འདྲས་ཞེ་པོ་བྱས་ནས། ད་དེ་འདྲས་གནང་མཁན་དེ་སངས་རྒྱས་དངོས་ལྟ་བུ་གི་བླ་མ་རྩ་ཆེན་པོ་དེ་འདྲས་ཡིན་ན་ནི་ཁོང་རྣམ་པ་ཚོ་ལ་ཁྱད་པར་ཡོད་མ་རེད། ད་ང་ཚོ་སུ་འདྲ་ཞིག་དེ་འདྲས་བྱས་སོང་ན་སོ་སོ་ལ་གནོད་ཡ་རེད་མ་གཏོགས་ག་གེ་ཕན་ཡ་ཡོད་མ་རེད། སྦྱིན་བདག་ལ་ཕན་གྱི་མ་རེད། ཐོབ་ལྟ་ཡོང་དུས་སྒང་ལ་ཕན་ཉག་ཁ་བོ་ཞིག་པ་རྩིག་པོ་ཞེ་པོ་ཞིག་བྱས་ཡོད་རེད་བ། འོ་དེ་འདྲས་རེད། གང་ལྟར་ཡང་ད་དོན་དུ་སྐྱབས་འགྲོ་འབུམ་སྡེ་རེ་བསགས་བཅུག་ན་སྲུང་བ་ལ་ཡང་དེ་ལས་ལྷག་པ་མེད་དེ། དཀོན་མཆོག་གི་སྐྱབས་འོག་ཏུ་ཡང་ཚུད་ཟེར། སྲུང་སྐྱོབ་མཛད་ཡ་ལས་དེ་ལས་ལྷག་པའི་སྲུང་སྐྱོབ་མཛད་མཁན་སུ་གཅིག་ཡོད་མ་རེད་གསུངས་རེད། ཁྱེད་རང་སྐྱབས་གནས་དཀོན་མཆོག་གསུམ་གྱི་འོག་ཏུ་ཡང་ཚུད་འགྲོ་གི་རེད། ཚེ་འདིར་མི་འདོད་པ་ཐམས་ཅད་མི་འབྱུང་ཞིང་། སྐྱབས་སུ་འགྲོ་སའི་ཡུལ་དཀོན་མཆོག་གསུམ་ལ་སྐྱབས་བཅོལ་བློ་གཏད། སོ་སོ་རྒྱུད་ཞི་ཞིང་དུལ་བ་བྱས་སྐྱབས་འགྲོ་འབུམ་སྡེ་ར་བསགས་པ་ཡིན་ན། འོ་དེ་ག་རེ་ཡོང་གི་རེད། ཚེ་འདིའི་ནང་ལ་མི་འདོད་པ་ཐམས་ཅད་དེ་ཡོང་གི་མ་རེད། འདོད་དགུའི་བསམ་པ་ཐམས་ཅད་ཀྱང་ངང་གིས་འགྲུབ་ཀྱི་རེད། སོ་སོ་གི་སེམས་ནང་ལ་ཕྲན་ཚེགས་གང་པོ་དེ་ཐམས་ཅད་དེ་བསམ་པ་ཡིད་བཞིན་དུ་འགྲུབ་ཡ་ཡོད་རེད་གསུངས། འོ་ད་འདི་བར་དུ་ཁ་སང་ང་ཚོ་དེའི་བཞག་ཡས་ཀྱི་རྩིས་དེ་འདི་ཡིན་ཏེ། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་སྲུང་ཞིང་ནག་ཕྱོགས་ཀྱི་གདོན་བགེགས་རྣམས་ཉེ་མི་ནུས་པ་ཡིན། འོ་དེ་རེད། སྐྱབས་གནས་དཀོན་མཆོག་གསུམ་ལ་བློ་གཏད་པ་འགྱུར་ལྡོག་མེད་པ་ཅིག་བློ་འགྱུར་བ་མེད་པའི་སྒོ་ནས་དེ་ལ་སྐྱབས་སུ་བཅོལ་གྱི་ཡིན་ན། དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་དབུ་འཕང་མཐོ་འགྲོ་གི་རེད་གསུངས། ནག་པོ་གི་བདུད་དང་གདོན་དང་འདྲེ་དང་སྲིན་པོ་ལ་སོགས་པ་གནོད་པ་ཅན་གྱི་དེ་འདྲ་ཡིན་ན་དེ་ཚོ་སོ་སོའི་མདུན་ལ་ཚུར་ཡོང་ཕོད་ཀྱི་མ་རེད། སྐྲག་འགྲོ། ཁ་སང་ང་ཚོ་སྒྲུང་ཅིག་བྱུང་སོང་ང་། ཕྱག་གི་རྐུ་མ་རྒྱབ་མཁན་ཅིག་དེ་ནི་དེ་ཁ་སང་ལུང་པ་དེ་གི་སེམས་བྱས་དེ་ནི་ཁོ་ལ་བརྡུང་བ་ལ་བླ་མ་ལ་སྐྱབས་བཅོལ། སངས་རྒྱས་ལ་སྐྱབས་བཅོལ། ཆོས་ལ་སྐྱབས་བཅོལ་དེ་ནི་བརྡུང་བ་རེད་ཟེར་ངས་ཁ་སང་ལོ་རྒྱུས་ཅིག་བཤད་སོང་ང་། དེའི་ནང་ལ་འདུག་ག་འོ་དེ་འདྲས་བརྡུངས་ནས་ཁོ་ད་ཧ་ལས་ནས་ཁོ་དཀོན་མཆོག་གསུམ་ལ་དངོས་གནས་ཡིད་ཆེས་བྱས་ནས་ཁོས་འདི་བླ་མ་ལ་སྐྱབས་བཅོལ་བྱེད། སངས་རྒྱས་ལ་སྐྱབས་བཅོལ་བྱེད་དེ་ལབ་ཀྱི་ཡོད་མ་རེད་དེ། ཡིན་ནའི་ད་ཁོ་ད་ཅིང་དཔེ་དཀའ་ངལ་ཞེ་པོ་ཅིག་ན་བོ་ཞེ་པོ་ཡོང་དུས་གང་དེ་དྲན་ནས་ན་ནད་ཟུག་དེ་ཚོ་རྒྱབ་གིན་རྒྱབ་གིན་སེམས་ལ་ང་བླ་མ་ལ་སྐྱབས་བཅོལ། སངས་རྒྱས་སྐྱབས་དེ་འདྲས་ལབ་ཡོང་དུས་འདྲེ་གདོན་དེ་གས་ཐམས་ཅད་དུ་འོ་དེ་བླ་མ་དང་སངས་རྒྱས་དང་ཆོས་དང་དགེ་འདུན་དང་ཟེར་ཚང་མ་སྐྲག་ནས་བྲོས་སོང་། བྲོས་ནས་ཕྱིན་པ་རེད་ཟེར་ལབ་སོང་བ་དེ། གདོན་གནོད་པ་སྐྱེལ་མཁན་ཚོས་སོ་སོ་ལ་ཉེ་ནུས་ཀྱི་མ་རེད་འདིར་ད། གནོད་པ་སྐྱེལ་མཁན་ཡོད་མ་རེད་ཕྱི་ལོགས་ལ། གནོད་པ་སྐྱེལ་མཁན་ག་བ་རེད། སོ་སོའི་སེམས་རེད། སོ་སོའི་སེམས་ཀྱི་འདྲེ་འདུག་བསམ་ན་འདྲེ་རེད། གདོན་འདུག་བསམ་ན་གདོན་རེད། དེ་སོ་སོའི་སེམས་ལ་བརྟེན་པས་ན་ཁྱི་སོ་ལ་ཡང་སངས་རྒྱས་རིང་བསྲེལ་རེད་བསམ་གྱི་འདུག་ན་སངས་རྒྱས་ཀྱི་ཚེམས་ངོ་མ་རེད་བསམ་གྱི་འདུག་འདི་ལས་འོད་ཟེར་འཁྲུངས་ཀྱི་འདུག་བ། དེ་ནི་སོ་སོའི་སེམས་ཀྱིས་བཟོ་གི་འདུག་བ། རྒྱུ་མཚན་དེའི་ཕྱིར་གནད་འགག་ཆེན་པོ་དེ་རེད། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་སྲུང་ཞིང་ནག་ཕྱོགས་ཀྱི་གདོན་བགེགས་རྣམས་ཉེ་མི་ནུས་པ་ཡིན་ཏེ། སྔོན་རྐུན་པོ་བྱས་པ་ཞིག་གཞན་གྱིས་བཟུང་ནས། འོ་དེར་ད་སྒྲུང་ད་ག་ར་འདུག་བ། སྔས་མ་རྐུ་མ་རྒྱབ་མཁན་ཅིག་དེ་ནི་མི་གཞན་དག་གིས་ཁོ་རྐུ་མ་རྒྱབ་པ་མཐོང་ནས་ཟིན་པ་རེད། ཟིན་ཡོང་དུས་གང་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་རྟེན་འབྲེལ་གཏོང་བ་རེད་ཁོ་ལ། སྐྱག་པ་ཞུས་ནས་རྐུ་མ་རྒྱབ་མཁན་དེ་ལ། ད་བརྡུང་ཡོང་དུས་གང་ལ་སྐྱབས་འགྲོ་ཚར་རེ་འདོན་ཡོང་དུས་གང་ལ། སྐྱབས་འགྲོ་ཚར་རེ་དང་སྦྲགས་དབྱུག་པས་ན་ཟེར་དབྱུག་པས་བརྡུང་བ་རེད། རྒྱུག་པ་གིས་བརྡུང་བ་རེད་ཟེར་བ་རེད། བརྡུངས་ནས་ངེས་པ་རེ་བརྒྱབ། དབྱུག་པས་ན་ངེས་པ་རེ་བརྒྱབ་ནས་ཟེར་ལྔ་བཏང་བས་ཟེར་བས། དོན་དག་འདི་རེད། བླ་མ་ལ་སྐྱབས་སུ་མཆི་གཅིག་བརྡུང་བ་རེད། སངས་རྒྱས་ལ་སྐྱབས་སུ་མཆི་གཉིས་བརྡུང་། འོ་དེ་འདྲས། ཆོས་ལ་སྐྱབས་སུ་མཆི་དེ་ནས་ཡག་ཐག་ཆོད་བརྡུངས་ནས་དེ་ལྔ་ཟེར་ནས་བཏང་ཤར་གོ། ཡ་ད་ཁྱོད་སོང་ཟེར། ད་འདི་ནི་དཔེ་ཡོད་དེ་ཁོ་ད་ཞེ་ཐག་ཆོད་ནས་བྲོས་རེད་བ། དེ་ད། གཏོང་བར་བ་དང་མི་མང་ཚང་མས། སྐྱབས་འགྲོའི་ཚིག་དེ་དེ་རྣམས་ན་ཚའི་ཟུག་རྔུ་དང་དབྱེར་མེད་དུ་ཡིད་ལ་ལྷང་ལྷང་གསལ་བ་བཞིན་ཟེར། སྐྱབས་འགྲོའི་ཚིག་དེ་ཚོ་ད་གཟུགས་པོ་ལ་དེ་སྐྱག་པ་ཞུ་ཡོང་དུས་ག་ལ་ན་གི་ཡོད་རུང་། ན་བ་དང་སྐྱབས་འགྲོའི་ཚིག་དེ་ཚོ་སེམས་ཀྱི་ནང་ལོགས་ལ་ལྷང་ལྷང་དྲན་ཡོང་གི་རེད། བླ་མ་ལ་སྐྱབས་སུ་མཆི་དུས་ག་ཁོ་ལ་ཟུག་ག་འདྲ་རྒྱབ་རེད་ལྷང་ལྷང་དྲན་ཡོང་གི་རེད། འོ་དེ་འདྲས་དྲན་ནས་ཟམ་པ་ཞིག་གི་སྣ་འོག་ཏུ་ཉལ་ནས་བསྡད། ཟམ་པ་ཞིག་གི་སྒོའི་འགྲམ་ཟམ་པ་ཕར་བརྒལ་ས་དེ་འོག་དེ་འགྲམ་དག་ར་འོག་ལ་མ་བསྡད་ས་རེ་ཅིག་ཡོད་ས་རེད། འོག་ལ་མ་འོ་དེ་འོག་ལ་ཉལ་བསྡད་པ་རེད། དེ་རིང་དགོང་དག་ཟམ་ཐོག་ན་ཚུར་ལྷ་འདྲེ་མང་པོ་འོང་བ་རྣམས་འདི་ན་དཀོན་མཆོག་ལ་སྐྱབས་འགྲོ་བྱས་པ་ཞིག་འདུག་ཟེར་ནས་ཅོ་དིར་གྱིས་བྲོས་སོང་ཟེར། དེ་ཁོ་རང་ཁོ་རང་བསམ་བློ་བཏང་ཞེས་ད་དེ་གཉིད་ཁུག་ཡ་ཞིག་ད་ག་བ་གོ། ད་ཅིང་བརྡུང་བ་དེ་ཟུག་གཟེར་བརྒྱབ་ནས་བླ་མ་ལ་སྐྱབས་ཞུ། སངས་རྒྱས་ལ་སྐྱབས། ཆོས་ལ་སྐྱབས་སུ་མཆི། དེ་འདྲའི་ཏིས་ཏིས་ཁ་ནས་མར་ཤོར་གི་ཡོད་ཀྱི་རེད། ཁོ་སེམས་ན་དྲན་གི་ཡོད་རེད། ཁ་ནས་ཡང་ལབ་གི་ཡོད་རེད། ཁོ་དེ་ལབ་དུས་གང་ལ་དེ་དེ་གདོན་འདྲེ་དེ་ཚོ་དེའི་ནང་ལ་ཁོ་ནས་ཡོང་དུས་གང་ལ་ཨོ་དེ་ལ་དངོས་གནས་སྐྱབས་འགྲོ་བྱེད་མཁན་མི་ཅིག་འདུག་བསམ་ནས་ཞེ་ཐག་ཆོད་ནས་བྲོས་ཕྱིན་པ་རེད་ཟེར། ཁོའི་མདུན་ལ་ཡོང་མ་ཕོད་པར་བརྟེན། དེང་སང་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ། ཆོས་ག་སོ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། འོ་དེ་ཚོ་ལ་སྐྱབས་སུ་འགྲོ་གི་ཡིན་ན། ནག་པོའི་ཕྱོགས་དེ་ཚོ་ཡང་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་ཉེ་འདུག་གི་མ་རེད་གསུངས་རེད། ཉེ་བོ་ཡོང་ཐུབ་ཀྱི་མ་རེད། དོན་དག་དེ་དང་། ང་ཚོ་ཡ་གི་བོད་གངས་ཅན་ལྗོངས་ལ་གུ་རུ་རིན་པོ་ཆེ་མཁན་སློབ་ཆོས་གསུམ་ཁོང་རྣམ་པ་གསུམ་གྱིས་སངས་རྒྱས་བསྟན་པ་ཉི་མ་ཤར་བ་ལྟར་མཛད། སངས་རྒྱས་ཀྱི་ཆོས་དེ་གའི་ཡོངས་རྫོགས་བོད་ཀྱི་སྐད་ཡིག་ཐོག་ལ་བསྒྱུར། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཟེར། ང་ད་ཡ་གི་སླེབས་མ་སོང་། ཡིན་ནའི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་ཕྱིའི་གི་ལྕགས་རི་ཞིག་ཡོད་རེད། ང་ཚོའི་ནང་ཝལ་དེ་འདྲ་བརྒྱབ་བཞག་ཡོད་དེ། འོ་དེ་འདྲས་བརྒྱབ་བཞག་པ་དེ་དེའི་ནང་ལོགས་ལ་གདོན་ཟེར་རྒྱལ་འགོང་ཟེར་མཁན་ཅིག་མི་འདུག་གས། གནོད་པ་སྐྱེལ་མཁན། འོ་རྒྱལ་འགོང་དེ་བསམ་ཡས་ཀྱི་ལྕགས་རི་ཕྱི་ལོགས་ལས་མ་གཏོགས་དེའི་ནང་ལ་ཡོང་ཕོད་ཀྱི་ཡོད་མ་རེད། དེ་སླེབས་པ་ད་དེ་ཁོ་བྲོས་འགྲོ་གི་རེད། ནང་ལོགས་ཡོང་ཕོད་ཀྱི་ཡོད་མ་རེད། ལྕགས་རི་འདི་འགག་འགྲོ་གི་རེད། དེ་ག་རྩ་ཆེན་པོ་རེད་བསམ་བཏང་ན། འོ་རྒྱུ་མཚན་དེ་དང་གཅིག་པ་རེད། སོ་སོ་བླ་མ་སངས་རྒྱས་ཆོས་དགེ་འདུན་དེ་ཚོ་ལ་སྐྱབས་སུ་འགྲོ་གི་ཡིན་ན། འོ་གདོན་གནོད་པ་སྐྱེལ་མཁན་རིགས་དེ་ཚོ་སོ་སོ་ལ་གནོད་པ་སྐྱེལ་ད་ག་བ་ག་བ་འགྲམ་ལ་ཡོང་ཕོད་ཀྱི་མ་རེད་ད། གནོད་ད་ཕར་བཞག་ར། དེས་ན་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ན། ཚེ་འདིའི་གནོད་པ་སེལ་བ་ལ་དེ་ལས་ལྷག་པ་མེད་ཅིང་། ཚེ་འདི་གི་ཁྱེད་རང་གི་སྡུག་བསྔལ་ཐམས་ཅད་དཀའ་ངལ་ཐམས་ཅད། འོ་གནོད་པ་ཐམས་ཅད་པ་སེལ་བསམ་གྱི་འདུག་ན། དཀོན་མཆོག་གསུམ་ལ་ཡིད་ཆེས་རྩེ་གཅིག་གི་སྒོ་ནས་སྐྱབས་སུ་འགྲོ་གི་ཡིན་ན་དེ་ལས་ལྷག་ག་དེ་ནི་གནོད་པ་པ་སྲུང་སྐྱོབ་མཛད་མཁན་ཡོད་མ་རེད་གསུངས་པ་རེད། ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་གྱི་གོ་འཕང་ཡང་ཐོབ་པ་སོགས་ཕན་ཡོན་བསམ་གྱིས་མི་ཁྱབ། ཕྱི་མ་སངས་རྒྱས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་ཡས་ཡང་། ད་སྐྱབས་སུ་འགྲོ་གི་ཡིན་ན་དེ་ལས་ལྷག་ག་ཅིག་ཡོད་མ་རེད། དེ་ཡིན་ཙང་སྐྱབས་སུ་འགྲོ་བ་དེ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན། དྲི་མ་མེད་པའི་མདོ་ལས་སངས་རྒྱས་བཅོམ་ལྡན་འདས། སྐྱབས་སུ་སོང་བའི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་ཡང་། དེ་ནི་དེ་བས་ལྷག་པར་འགྱུར། ཞེས་དང་། སྐྱབས་སུ་འགྲོ་གི་ཡོད་ན། སྐྱབས་སུ་འགྲོ་བའི་གི་བསོད་ནམས་དང་ཕན་ཡོན། བསོད་ནམས་དང་ཐུགས་ག་རེ་ཟེར་དགོས་རེད། ད་ང་ཚོ་ན་དབང་ཐང་དེ་གི་ཕན་ཡོན་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། གལ་ཏེ་དེ་ལ་གཟུགས་མཆིས་ན། སྐྱབས་སུ་འགྲོ་བ་དེ་ཕན་ཡོན་དེ་བསོད་ནམས་དེ་གི་གཟུགས་པོ་རབ་ཅིག་ཁོ་བསོད་ནམས་ཆེ་ཆུང་འདི་ག་ཚོད་ཡོད་རེད་ད་ཟེར། ཆེ་ཆུང་རེ་ཚད་རྒྱབ་ཐུབ། ཚད་རེ་བཟུང་བ་ཡིན་ན། ནམ་མཁའི་ཁམས་ནི་ཀུན་གང་ཡང་། དེ་ནི་དེ་བས་ལྷག་པར་འགྱུར། ནམ་མཁའི་ཁམས་འདི་གས་དེ་བཀང་གི་ཡིན་ནའི་ད་དུང་སྐྱབས་སུ་འགྲོ་བའི་གི་བསོད་ནམས་དེ་ཆེ་གི་རེད། ནམ་མཁའ་དེ་ཆུང་དྲགས་ཀྱི་ཡོད་རེད་ཟེར། འདི་ནང་ལ་ཤོང་གི་མ་རེད་གསུངས། དེ་ཕན་ཡོན་དེ། འདི་བསོད་ནམས་དེ་བསོད་ནམས་རྒྱ་ཆེ་གི་རེད་ཟེར་གོ་རེད། འོ་དེ་འདྲའི་ཡིན་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ། ད་ག་ནང་བཞིན་ཕར་ཕྱིན་བསྡུས་པ་ལས། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་བསྡུས་པ། འོ་དེའི་ནང་ལ་ག་རེ་གསུངས་འདུག་སྐྱབས་སོང་བསོད་ནམས་གཟུགས་མཆིས་ན། ཁམས་གསུམ་འདི་ཡང་སྣོད་དུ་ཆུང་ཟེར་ཏེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ན་དེའི་བསོད་ནམས་དེ་རྒྱ་ཆེ་ཆུང་ག་ཚོད་ཡོད་རེད། དེ་ལ་གལ་ཏེ་གཟུགས་ཡོད་པ་ཅིག་བསམ་བློ་བཏང་བ་ཡིན་ན། གཟུགས་དེ་འདི་ག་རེ་ཟེར་རེད། ཁམས་གསུམ་འདི་བཀང་གི་ཡིན་ན་ཡང་ཁམས་གསུམ་དེ་སྣོད་དེ་ཆུང་དྲགས་རེད། སྐྱབས་སུ་སོང་བའི་བསོད་ནམས་འདི་ཆེ་གི་རེད་ཟེར་གྱི་ཡོད་རེད། འདི་ག་ཚོད་བསོད་ནམས་ཆེན་པོ་རེད། ད་སྐྱབས་སུ་འགྲོ་གི་ཡིན་ན། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུལ་གྱིས་གཞལ་བར་ག་ལ་ནུས་ཟེར། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུལ་གྱིས་གཞལ་བར་ག་ལ་ནུས། དཔེར་ན་མཐའ་ཡི་རྒྱ་མཚོ་ཆེན་པོ་ཟེར་དུས་གང་ལ། ད་དེ་རིང་སང་མཐའ་ཡི་རྒྱ་མཚོ་ཆེན་པོ་ག་གི་རེད། དེ་རྒྱ་གར་Bay of Bengal རེད། Mediterranean Sea རེད། Pacific Ocean རེད། འཛམ་བུ་གླིང་ལ་ད་མཚོ། འཛམ་བུ་གླིང་གི་ས་ཆ་དེ་འདུག་བགོ་བཤའ་བརྒྱབ་པའི་དུས་གང་ལ། ཆ་བཞི་ལ་བགོས་པའི་ཆ་གསུམ་དེ་ཆུ་ཡིན་ཟེར་གྱི་འདུག་བ། ཆ་གཅིག་དེ་ས་ཆ་རེད། ད་ག་ཚོད་མ་གཏོགས་ཡོད་མ་རེད། ཆུ་མང་གི་རེད། འདི་ན་འཛམ་བུ་གླིང་འདི་ནང་ལོགས་ལ། དེང་སང་ཆུ་དེ་གས་དེ་ཚད་ད་ཚད་བརྒྱབ་ནས་ཆུ་ག་ཚོད་འདུག་ཟེར་ཚད་བརྒྱབ་གི་ཡིན་ན། ད་ང་ཚོས་གི་དཔེར་ན་དེ་ང་ཚོ་ཁང་པའི་ཐོག་ལ་བཞག་གི་ཊེང་ཀི་དེ་འདྲ་མི་འདུག་གས། ཊེང་ཀི་དེ་འདྲ་ཁྱེར་ནས་རྒྱ་མཚོའི་ཆུ་དེ་ཚད་བཞག་ནས་ཊེང་ཀི་རེ་རེ་ཊེང་ཀི་གཅིག་ཊེང་ཀི་གཉིས་དེ་འདྲ་ཚད་བརྒྱབ་གི་ཡིན་ན་ཚད་གཞལ་ཐུབ་ཀྱི་མ་རེད་གསུངས་པ་དེ། དེ་དང་གཅིག་པ་རེད། སོ་སོས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྐྱབས་སུ་འགྲོ་གི་ཡིན་ན་དེའི་བསོད་ནམས་དེ་ཚད་གཞལ་གི་ཡིན་ན་ཚད་གཞལ་ཐུབ་མ་རེད། ཁམས་དེ་ནམ་མཁའི་ཁམས་དེ་ཆུང་དྲགས་རེད་གསུངས་ན། ཁམས་གསུམ་དེ་ཆུང་དྲགས་འདུག་གསུངས་ནས། དེ་ནང་བཞིན་པའི་རྒྱ་མཚོ་དེ་ཕར་སྣོད་གཞལ་དེ་གང་ཆུང་ཆུང་ཅིག་འདུག་གསུངས་པ་ཚང་གི་གྲངས་ཀ་བརྒྱབ་ན་རྒྱབ་ཚོད་ཡོད་མ་རེད་གསུངས། རྒྱབ་ཐུབ་མ་རེད་གསུངས་ཏེ། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུལ་གྱིས། ཕུལ་ཟེར་དུས་གང་ལ་ཚད་འཇལ་ཡས་ཀྱི་སྣོད་དེ་འདྲ་ཟེར་གྱི་ད། ང་ཚོ་ཡིན་ན་ད་ག་ཚོད། ག་ཚོད་རེད། ཀེ་ཇི་ག་ཚོད། ཀེ་ཇི་500་ཙམ་600་ཙམ་ཡོད་དེ་འགའི་སྣོད་ཆས་ཅིག་གི་འདུག་ཚད་རྒྱབ་ཀྱི་ཡིན་ན་རྒྱབ་ཚོད་ཡོད་མ་རེད། རྒྱབ་ཐུབ་མ་རེད་གསུངས་པ་རེད། ཞེས་གསུངས། གཞན་ཡང་ཉི་མའི་སྙིང་པོ་མདོ་ལས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉི་མའི་སྙིང་པོ་མདོ་ཟེར་མཁན་དེ་ནང་ལ། སངས་རྒྱས་སྐྱབས་སུ་སེམས་ཅན་སུ་འགྲོ་བ། བདུད་རྣམས་བྱེ་བས་གསོད་པར་མི་ནུས་ཏེ་ཟེར། སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན་ན། ཆོས་ལ་སྐྱབས་སུ་འགྲོ་གི་ཡིན་ན། དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ན། བདུད་རྣམས་བྱེ་བས་གསོད་པར་མི་ནུས། བདུད་དམག་བྱེ་བ་ཕྲག་བརྒྱ་ཡོང་ནས་ཁྱེད་རང་བསད་ག་ཡོང་གི་ཡིན་ན་ཡང་བསད་ཐུབ་ཀྱི་མ་རེད་གསུངས་ཁོང་ཚོས། སངས་རྒྱས་བཅོམ་ལྡན་འདས་རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ། བྱང་ཆུབ་ལྗོན་ཤིང་གི་འོག་ལ་དེ་འདྲའི་སྒོམ་བརྒྱབ་ནས་བཞུགས་དུས་སྒང་ལ་ས་ག་ཟླ་བའི་ཚེས་14གི་དགོང་མོ་དེ། ད་སང་ཉིན་ཞོགས་པའི་དེ་ལ་ཚེས་15རེད། འོ་དུས་ཚེས་15ད་དེ་སླེབས་གྲབས་ཡོད་པའི་དགོང་མོ་དེ། བདུད་དགའ་རབ་དབང་ཕྱུག་བདུད་དམག་བྱེ་བ་ཕྲག་བརྒྱ་ཡས་ནས་མར་ཡོང་བྱས་གནོད་པ་སྐྱེལ་བ་དེ། ཁ་ཤས་ཀྱིས་རྡོ་ཆེན་པོ་དེ་འདྲ་གཡུག་ཁ་ཤས་དུག་སྦྲུལ་དེ་འདྲ། ཁ་ཤས་ཆུ་སྲིན་སེམས་ཅན་ཞེད་སྣང་ཚ་པོ་དེ་འདྲ། ཁ་ཤས་ཀྱིས་དུག་དེ་འདྲ་བཏང་། སེམས་ཅན་འཇིགས་སུ་རུང་བ་ཅན་སངས་རྒྱས་ལ་གནོད་པ་སྐྱེལ། ག་ཚོད་ཡིན་ན་ཆར་ཕབ་ཕབ་ཡས་ནས་ཞུས་པ་ཡིན་ན་སངས་རྒྱས་སྐུ་གཟུགས་ལ་དུག་ཕོག་ནས་ཚང་མ་མེ་ཏོག་གཡུག་འགྲོ། འོ་དེ་འདྲའི་ཆགས་འགྲོ་མཁན་ད་སངས་རྒྱས་ཀྱི་ནུས་པ་དེ་ག་ཚོད་ཡོད་རེད། འོ་དེ་མངོན་པར་རྫོགས་པར་སངས་རྒྱས་པ་ལ་སུ་གཅིག་གིས་བཀག་བདུད་དམག་བྱེ་བ་ཕྲག་བརྒྱ་གིས་གནོད་ཐུབ་ཀྱི་མ་རེད་གསུངས་ཏེ། ང་ཚོ་ཡང་སྐྱབས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ན། བདུད་དམག་བྱེ་བ་ཕྲག་བརྒྱ་གིས་ཁྱེད་རང་བསད་ག་ཡོང་བ་ཡིན་ན་བསད་ཐུབ་ཀྱི་མ་རེད་གསུངས་ཏེ། དེ་ག་ཚོད་བསོད་ནམས་ཆེན་པོ། དེ་ག་ཚོད་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་ཀྱི་ཡོད་རེད། ཚུལ་ཁྲིམས་ཉམས་ཤིང་བློ་ནི་འཁྲུགས་གྱུར་ཀྱང་། དེ་ནི་ངེས་པར་སྐྱེ་བའི་ཕ་རོལ་འགྲོ། གལ་ཏེ་ཁྱེད་རང་གིས་བསོད་ནམས་སྐྱབས་སུ་འགྲོ་གི་ཡིན་ན། སྐྱབས་སུ་སོང་བའི་ཕན་ཡོན་འདི་གིས། གལ་ཏེ་གནས་སྐབས་ཀྱི་རྐྱེན་དེ་འདྲའི་སྡུག་ཅག་དེ་འདྲ་འཕྲད་ནས་ཁྱེད་རང་གི་ཚུལ་ཁྲིམས་དེ་འདྲ་ཉམས་པ་ཡིན་ན་ཡང་། ཚུལ་ཁྲིམས་དེ་འདྲ་ཉམས་ནས་ཅུང་ཟད་མར་ལྷུང་བ་ཡིན་ན་ཡང་། འོ་མཐར་ཐུག་ཁྱེད་རང་མངོན་པར་རྫོགས་པར་སངས་རྒྱས་པའི་ས་ལ་འགྲོ་བའི་ཐག་ཆོད་ཚར་བ་རེད། རྒྱུ་མཚན་ཅི་རེད། ཁྱེད་རང་གིས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་རེད་བ་ཟེར་གྱི་ཡོད་རེད། དེ་ནི་ངེས་པར་སྐྱེ་བའི་ཕ་རོལ་འགྲོ། སངས་རྒྱས་ས་ལ་ཡང་ཐར་པ་ལ་འགྲོ་ཡས་ཀྱི་ད་གོ་སྐབས་ཡོད་རེད་གསུངས། ཞེས་སོགས་གསུངས་པ་ལྟར་ཕན་ཡོན་ཚད་མེད་པར་ལྡན་པས་ན་ཆོས་ཐམས་ཅད་ཀྱི་རྟེན་གཞི་ སྐྱབས་སུ་འགྲོ་བའི་གནས་འདི་ནན་ཏན་དུ་བྱ་དགོས་སོ། སོ་དེར་ད་ཆོས་ཐམས་ཅད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཆོས་ཐམས་ཅད་ཀྱི་གཞི་རྟེན་འདྲ་པོ་ཅིག་མ་གི་ཁང་པ་རྒྱབ་ཀྱི་ཡིན་ན་ཁང་པའི་གི་མ་གི་ཕའུན་ཌེ་ཤན་དེ་ཡག་པོ་དགོས་ཀྱི་འདུག་བ། ཕའུན་ཌེ་ཤན་ཡག་པོ་ཡོད་ན་དེ་དེའི་སྟེང་ལ་ཐོག་བརྩེགས་ག་ཚོད་རྒྱབ་ཀྱི་ཡིན་ན་རྒྱབ་ཐུབ་ཀྱི་རེད་གསུངས་རེད། ཕའུན་ཌེ་ཤན་རྒྱབ་ས་ས་ཆ་ཁོ་རང་ག་འདྲས། དཔེར་ན་ཕྱི་རྒྱལ་དུ་བ་རྒྱ་གི་ཡ་ཨན་ཊར་ཊིག་ཟེར་ནས་ཨན་ཊར་ཊིག་དང་ཨར་ཊིག་རི་ཇན་ཟེར་འདུག་དཔེ་གྲང་མོ་རེད། འཁྱག་པ་རྐྱང་རྐྱང་། རྒྱ་མཚོ་ཚང་མ་འཁྱག་པ་འཁྱག་པ་ཆགས་བསྡད། ད་འཁྱག་པ་སྒང་ལ་ག་རི་བཏང་ནས་ག་རི་བཏང་འགྲོ་ཐུབ་ཀྱི་རེད། རི་ལི་འདུག་སེ་འགྲོ་བས་ན་འགྲོ་ཐུབ་ཡས་དེ་དེ་ག་ཚོད་དེ་བརྟན་པོ་ད་ཡོད་རེད། ཡིན་ནའི་འཁྱག་པ་སྟེང་དུ་ཁྱོད་རང་གི་ཁང་པ་ཐོག་བརྩེགས་9 10 20་ག་ཚོད་བརྒྱབ་པ་ཡིན་ནའི། བར་ལམ་ཅིག་ལ་ཁོ་ཉི་མ་ཚ་བོ་བསྟན་སོང་ན་འཁྱག་པ་དེ་ཞུ་འགྲོ་གི་རེད་བ། འོ་འདི་བྱས་ནས་ཚང་མ་མར་ལྷུང་འགྲོ་གི་རེད། རྒྱུ་མཚན་ཅི་རེད། མ་གི་གཞི་རྟེན་ཡག་པོ་ཡོད་མ་རེད་བ་ཟེར། འཁྱག་པ་གི་སྟེང་དུ་བརྒྱབ་ནས་ཁྱེད་རང་ཁང་པ་བརྟན་པོ་ཡོང་ཡས་ཡོད་མ་རེད་བ། རྒྱུ་མཚན་དེ་ཡི་ཕྱིར་ཁང་པ་རྒྱབ་གི་ཡིན་ན་གཞི་རྟེན་བརྟན་པོ་དགོས་ཀྱི་འདུག་བ། འོ་དེ་འདྲ་བ་ཅིག་སོ་སོའི་གི་ཆོས་ཡང་དག་པ་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་སྐྱེས་བསམ་གྱི་འདུག་ན། དང་པོ་གཞི་རྟེན་དེ་ཡག་པོ་བཟོ་དགོས་རེད། དེ་ག་རེ་སྐྱབས་སུ་ཡག་པོ་འགྲོ་དགོས་རེད། ད་དེ་རེད། སྐྱབས་འགྲོ་ལ་ཡིད་ཆེས་བརྟན་པོ་ཞིག་དགོས་ཀྱི་རེད། སྐྱབས་སུ་འགྲོ་ཡ་དེ་ཤེས་ནས་སྐྱབས་སུ་འགྲོ་དགོས་རེད། ཤེས་ནས་ཟེར་དུས་སངས་རྒྱས་ཀྱི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཧ་གོ་ནས་སྐྱབས་སུ་འགྲོ་དགོས་རེད། ཆོས་དཀོན་མཆོག་གི་ནུས་པ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཧ་གོ་ནས་སྐྱབས་སུ་འགྲོ་དགོས་རེད། དགེ་འདུན་དཀོན་མཆོག་ཟེར་མཁན་དེ་འཕགས་པའི་གང་ཟག་རེད། འདིའི་རྐྱེན་བྱས་ནས་སོ་སོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་ཁྲིད་འགྲོ་མཁན་ལམ་ཡང་དག་པ་དེ་འདིའི་ལག་པ་ལ་ཡོད་རེད། འོ་དེའི་ཡོན་ཏན་དེ་ཤེས་ནས་སྐྱབས་སུ་འགྲོ་གི་ཡིན་ན་དེ་བསམ་གྱིས་མི་ཁྱབ་པ་རེད། གང་ཡང་མ་ཤེས་པ་ཅིག་སྐྱབས་སུ་འགྲོ་ན་ཡང་ཕན་ཐོགས་འདུག་བ། ཕན་ཐོགས་མི་འདུག་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ཤེས་ནས་སྐྱབས་སུ་འགྲོ་བ་དེ་བསམ་གྱིས་མི་ཁྱབ་པ་ཕན་ཡོན་ཆེན་པོ་རེད། ཡང་ད་དེ་པོ་དང་གཞན་སྐྱབས་སུ་འགྲོ་དགོས། དེ་ལྟར་ན་སྐྱབས་གསུམ། རེད། ད་སྐྱབས་སུ་ནན་ཏན་དུ་བྱ་དགོས་སོ། སྐྱབས་གསུམ་བསྟེན་ཀྱང་སྙིང་ནས་ཡིད་ཆེས་དམན། སྐྱབས་གསུམ་བསྟེན་ཀྱང་སྙིང་ནས་ཡིད་ཆེས་དམན། སྐྱབས་དཀོན་མཆོག་གསུམ་ཁྱེད་རང་གིས་དེ་ལ་སྐྱབས་སུ་ད་འགྲོ་གི་ཡོད་རེད། དཔེར་ན་ང་ཚོ་ནང་བཞིན་རེད་ད། ད་དེ་ང་ཚོ་ལ་གསུང་གི་འདུག་ད། བཀའ་བཀྱོན་གནང་གི་འདུག་ད། དཀོན་མཆོག་གསུམ་ཟེར་དུས་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ག་ཅིག་རེད། ངེས་འབྱུང་བུ་སུས་ཟེར་ཅིག་ལབ་གི་འདུག་བ། དེ་འདྲ་བོ་རེད་བྱས། ཨོ་དཀོན་མཆོག་གསུམ། ཨོ་སངས་རྒྱས་དཀོན་མཆོག་སྐྱབས་སུ་མཆི་ཟེར། སངས་རྒྱས་གང་ཡིན་ཧ་གོ་མ་རེད། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ག་རེ་ཡོད་ཧ་གོ་མི་འདུག་གསུང་གི་ཡོན་ཏན་ག་རེ་ཡོད་ཧ་གོ་གི་མི་འདུག་ཐུགས་ཀྱི་ཡོན་ཏན་ག་རེ་ཡོད་ཅིག་གང་ཧ་གོ་གི་ཡོད་མ་རེད། ཧ་མ་གོ་དུས་གང་ལ་སངས་རྒྱས་ལ་སྐྱབས་སུ་མཆི་ལབ་ནས་ད་ཅིག་ཕན་པ་མེད་པ་ད་ག་བ་ག་བ་ཁྱེད་རང་གི་ཁ་ནས་ལབ་གི་ཡོད་རེད། དེང་སང་ཕན་པ་ཅུང་ཟད་ཅིག་ད་ཡོད་རེད། ཡིན་ན་ཡང་ཕན་པ་བརྟན་པོ་ཡོད་མ་རེད། རྒྱ་ཆེན་པོ་ཡོད་མ་རེད། དེང་སང་སྐྱབས་གསུམ་བསྟེན་ཀྱང་ཟེར། སྐྱབས་དཀོན་མཆོག་གསུམ་ལ་ཁྱོད་རང་གིས་དེ་ལ་ཕར་བསྟེན་གྱི་འདུག་ཟེར། འདི་དག་གི་རྩ་ཆེན་པོ་ཡིན་བསམ་གྱི་ཡོད་ད། སྙིང་ནས་ཡིད་ཆེས་དམན། ཡིན་ན་ཡང་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་པ་དེ་བརྟན་པོ་ཡོད་མ་རེད། ཡིད་ཆེས་བརྟན་པོ་ཞིག་དགོས་ཀྱི་རེད། ཡིད་ཆེས་བརྟན་པོ་ཟེར་དུས་ཀྱི་ཁོའི་གི་ཡོན་ཏན་དེ་འདྲའི་ཧ་གོ་སོང་ན་དེ་ཡིད་ཆེས་བརྟན་པོ་ཡོང་གི་རེད། དེ་མེད་ན་ཡིད་ཆེས་བརྟན་པོ་སྐྱེ་གི་མ་རེད། བསླབ་གསུམ་ནོད་ཀྱང་སྡོམ་གསུམ། སྲུང་སྡོམ་ཡལ་བར་བོར། སོ། བསླབ་པ་གསུམ་གྱི་སྡོམ་པ་འདི་སོ་སོས་ཞུས་དང་ཞུས་པ་རེད། བསླབ་པ་གསུམ་ཟེར་དུས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དོན་དག་ག་རེ་ཟེར་དགོས་རེད། སྡེ་སྣོད་གསུམ་གྱི་གནས་འདིའི་ནང་ལོགས་ལ་བསླབ་པ་གསུམ་གྱི་སྐོར་བཤད་ཡོད། སྡེ་སྣོད་གསུམ་གྱི་ནང་ལོགས་ལ། འོ་འདིའི་ལུང་རབ་ཅིག་སོ་སོ་ལ་ཐོབ་དང་ཐོབ་པ་རེད་ཟེར། བསླབ་གསུམ་ནོད་ཀྱང་སྲུང་སྡོམ་ཡལ་བར་བོར་ཟེར། འོ་ད་འདིའི་ནང་ལ་སྲུང་སྐྱོབ་བྱེད་ཡས། སོ་སོས་སྲུང་དགོས་ཡས་ཀྱི་སྡོམ་པ་སྲུང་དགོས་ཡས་ཅིག་ཡོད་རེད། འོ་དེ་ཚོ་ལ་ནི་སྣང་ཆུང་བཏང་གི་ཡོད་རེད། སྡོམ་པ་ཡག་པོ་སྲུང་གི་ཡོད་མ་རེད། དེ་ག་བ་ཕན་གྱི་རེད། ཕན་གྱི་མ་རེད་བ་གསུངས་རེད། བསླབ་པ་གསུམ་ནོད་པ་ཡིན་ནའི། བདག་དང་བདག་འདྲ། འོ་དེ་ནང་བཞིན་དུ་ང་དང་ང་འདྲ་བ་གསུངས། རྫ་དཔལ་སྤྲུལ་རིན་པོ་ཆེ་གསུང་གི་ཡོད་རེད། ད་ཁོ་རང་ད་སངས་རྒྱས་དངོས་རེད། ད་དུང་ག་གེ་ཤེས་མིན་གསུང་མི་འདུག་དེ། ང་ཚོ་ཏོག་ཙམ་ཤེས་སོང་ན་ང་ཤེས་དགོས་ས་ཞིག་རེད་བ། དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་འདི་འདྲ་གསུང་བ་རེད། ག་གེ་མི་ཤེས་པ་ནང་བཞིན་གསུང་མི་འདུག་བདག་དང་བདག་འདྲ་བའི་མི་དེ་འདྲའི་སེམས་ཅན་མང་པོ་ཡོད་རེད། སྙིང་མེད། བདག་དང་བདག་འདྲ་སྙིང་མེད་སེམས་ཅན་རྣམས། སྙིང་མེད་ཟེར་དུས་སྒང་ལ་ད་དེ་ལ་སྙིང་དེ་ལ་ཅིག་ག་རེ་ཟེར་དགོས་རེད། ཡོན་ཏན་ཅུང་ཟད་ཙམ་ཡང་མེད་མཁན། དད་པ་གང་ཡང་སྐྱེ་རྒྱུ་མེད་མཁན་གྱི། དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་། འཕགས་པའི་ནོར་བདུན་ལ་སོགས་པ་དེ་འདྲའི་ཅུང་ཟད་ཙམ་ཡང་མེད་མཁན་དེ་ལ་སྙིང་མེད། སྙིང་མེད་པ་དེ་གཅིག་པ་རེད་ད། སྙིང་ཡོད་ན་ག་རེ་ཕན་ཐོགས་ཀྱི་རེད། ཁོ་ལ་ནི་དད་པ་ལྡན་པ་ནི་མི་འདུག་ཡིད་ཆེས་ལྡན་པ་ནི་མི་འདུག་ཚུལ་ཁྲིམས་ནི་མི་འདུག་ཤེས་རབ་ནི་མི་འདུག་འོ་དེང་སང་དེ་འདྲའི་དགོས་ཀྱི་རེད། གང་ལྟར་སྙིང་མེད་སེམས་ཅན་རྣམས། མི་ལྡོག་དད་པ་བརྟན་པོར་བྱིན་གྱིས་རློབས། ལྡོག་པ་མི་ལྡོག་ཟེར་དུས་སྒང་ལ་ཡིད་ཆེས་བརྟན་པོ། ཡིད་ཆེས་ཤེས་ཀྱི་དད་པ་བརྟན་པོ་ཞིག་དགོས་ཀྱི་རེད། དད་པ་གཅིག་བྱས་ཚར་སོང་ན། འོ་ད་དད་པ་བྱེད་སའི་གི་བླ་མ་ཡང་ན་དད་པ་བྱེད་སའི་གི་དཀོན་མཆོག་གསུམ་པོ་དེ་ལ། འོ་ག་ཚོད་སྡུག་ཅག་མཐོང་བ་ཡིན་ན་ཡང་། དེ་ལ་ཡིད་ཆེས་རྩ་བ་ཉིད་ནས་ཕར་ག་ཚོད་ཡིད་ཆེས་དེ་རིགས་པ་ཕྱིན་ཅི་ལོག་ཏུ་བྱས་ནས་ཡིད་མ་ཆེས་པ་ཅིག་དད་ལོག་སྐྱེ་ཡ་དེ་འདྲ་ཡོད་རེད། རྩ་བ་ཉིད་ནས་མེད་མཁན། འོ་དེ་ལ་མི་ལྡོག་པའི་དད་པ་ཟེར་ཏེ། མི་ལྡོག་དད་པ་བརྟན་པོར་བྱིན་གྱིས་རློབས། འོ་དེ་འདྲའི་ཅིག་རང་གི་རྒྱུད་ལ་སྐྱེ་བར་ཤོག་ཅིག་གལ་ཏེ་དེ་ལྟར་སྐྱེ་བས་ན། ལམ་ཐམས་ཅད་ཀྱི་མིང་དུ་སྐྱབས་སུ་འགྲོ་བའི་ཁྲིད་དོ། འོ་དེ་ལམ་ཐམས་ཅད་ཀྱི་སྙིང་པོ། མ་གི་སྙིང་གཞི་རྟེན་ལྟ་བུ་དེ་སྐྱབས་འགྲོ་རེད། སྐྱབས་འགྲོའི་ཁྲིད་དེ་ཡང་ཡང་དག་པ་ཧ་གོ་ཐུབ་ཀྱི་རེད་གསུངས་པ་དང་། འོ་ད་དེ་བར་དུ་སྐྱབས་འགྲོ་འདི་ང་ཚོ་དེ་ཕྱིན་ཚར་བ་རེད། ད་འདི་བྱས་ན་སྐྱབས་འགྲོ་འདི་ག་རེ། ལམ། ཕྱིན་ཅི་ལོག་གི་ལམ་ལ་ཞུགས་འགྲོ་གི་འདུག་ན། ཕྱིན་ཅི་ལོག་གི་ལམ་ལ་ཞུགས་མ་འགྲོ་བ་བྱས་ལམ་ཡང་དག་ལ་ཚུད་ཡས་ཀྱི་ཐབས་ཤེས་ལ་སྐྱབས་སུ་འགྲོ་དགོས་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།